This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་དེ་རིང་བོད་ཟླ་10པའི་ཚེས་17དང་སྤྱི་ལོ་2024་སྤྱི་ཟླ་12པའི་ཚེས་17སྟེ་གཟའ་མིག་དམར་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཏཱ་པི་གའོ་མཆོག་གིས་གྲོས་ཚོགས་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་ཆེ་བསྟོད་ཀྱི་གཟེངས་རྟགས་བྷ་རད་རཏྣ་འབུལ་དགོས་པའི་གྲོས་འཆར་བཏོན་ཡོད་པའི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་དུ་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཚེ་དབང་ནོར་བུས་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཏཱ་པི་གའོ་མཆོག་གིས། རྒྱ་གར་གྱི་གྲོས་ཚོགས་ནང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་ཆེ་བསྟོད་ཀྱི་གཟེངས་རྟགས་བྷ་རད་རཏྣ་འབུལ་དགོས་པའི་གྲོས་འཆར་བཏོན་ཡོད་པ་རེད་གདའ། དེ་ཡང་ཁ་རྩང་སན་སད་ཊི་ཝི་ཟེར་བའི་རྒྱ་གར་གྲོས་ཚོགས་ཀྱི་བརྙན་འཕྲིན་ནས་ཟུར་འདོན་ཞུས་པ་ཞིག་དྲ་ལམ་ནང་ཐོན་པ་དེའི་ནང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཏཱ་པི་གའོ་མཆོག་གིས་གྲོས་ཚོགས་ནང་གསུངས་དོན་ལ། Thank you, Chairperson. आज मैं आपके माध्यम से इस सदन को और सारा हिंदुस्तान को ये बताना चाहता हूँ कि ये दलाई लामा इंस्टीट्यूशन को रिकॉग्नाइज किया जाए। His Holiness 14 Dalai Lama का नाम है तेंजिन गेचो। आज इस मोड़ पे ये दलाई लामा इंस्टीट्यूशन पहुंचा है। His Holiness 90 years हो गया। 1959 में चाइनीज सरकार ने फैसला करके रखा है कि 15वां, 15 दलाई लामा को चाइनीज गवर्नमेंट ही अपॉइंट करेंगे। དེ་རིང་ངས་གྲོས་ཚོགས་དང་རྒྱ་གར་མི་མང་ཚོ་ལ་གསལ་བོ་ཞུ་འདོད་པ་ཞིག་ནི་གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ལམ་ལུགས་འདི་ངོས་ལེན་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཚན་དངོས་སུ་བསྟན་འཛིན་རྒྱ་མཚོ་ཞུ་གི་ཡོད་པ་རེད། ད་ཆ་དགུང་གྲངས་90ཐམ་པ་ལ་ཕེབས་ཀྱི་ཡོད་རེད། བོད་པའི་ནང་ཆོས་དང་འབྲེལ་བའི་ཆོས་ཕྱོགས་ཀྱི་ལམ་ནས་ཡང་སྲིད་ངོས་འཛིན་ཞུ་བའི་ལམ་སྲོལ་ཞིག་ཡོད་པ་རེད། རྒྱ་ནག་གཞུང་ནས་ད་ལྟའི་སྐུ་ཕྲེང་14པ་ཆེན་པོ་མཆོག་དགོངས་པ་རྫོགས་པ་ཡིན་ན་སྐུ་ཕྲེང་15པ་དེ་བཞིན་རྒྱ་ནག་གཞུང་གིས་ངོས་འཛིན་བྱེད་བཞིན་ཡོད་པ་ཡིན་ཟེར་སྔོན་ཚུད་ནས་གསལ་བསྒྲགས་བྱས་པ་ཟིན་པ་རེད་ཅེས་དང་། ཡང་ཁོང་གིས་མུ་མཐུད་ནས་གསུངས་དོན་ལ། 15 दलाई लामा होगा और चाइना अपॉइंटेड एक दलाई लामा होगा, इसलिए his holiness का compassion, piece, love इस मिशन में है। तो इसलिए मैं government of India को रिक्वेस्ट कर रहा हूँ कि his holiness 14 Dalai Lama को भारत रत्न से अवार्ड किया जाए और अभी से हम तैयार रहे। སྡེ་ཁུལ་ནས་ཀྱང་ཡང་སྲིད་ངོས་འཛིན་བྱེད་ཀྱི་རེད་ལ། རྒྱ་ནག་གིས་ཀྱང་ངོས་འཛིན་བྱེད་ཀྱི་རེད། དེ་འདྲ་ཡིན་དུས་གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་སྤྱི་ནང་བྱམས་བརྩེ་དང་སྙིང་རྗེ་ཞི་བདེ་བསྐྲུན་ཐབས་སུ་ཕྱག་ལས་གནང་བའི་མཛད་རྗེས་ལ་རྒྱ་གར་གྱི་ངོས་ནས་ཆེ་བསྟོད་ཀྱི་བྱ་དགའ་བྷ་རད་རཏྣ་ཟེར་བའི་གཟེངས་རྟགས་འབུལ་བཞེས་གནང་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གྲོས་འཆར་བཏོན་ཡོད་པ་རེད་གདའ། གོང་དུ་ཞུས་པའི་གཟེངས་རྟགས་འདི་ནི་རྒྱ་གར་གྱི་སྤྱི་དམངས་ཀྱི་གཟེངས་རྟགས་མཐོ་ཤོས་དེ་ཡིན་པ་དང་། དེ་སྔ་ཡང་རྒྱ་གར་བ་མ་ཡིན་པའི་མི་སྣ་མཛད་རྗེས་ཅན་ཁག་ཞིག་ལ་འབུལ་བཞེས་གནང་མྱོང་ཡོད་པ་རེད་གདའ། ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་ཞིག་གིས་གོང་ས་མཆོག་གི་ཡང་སྲིད་ངོས་འཛིན་དང་འབྲེལ་བའི་གཞུང་འབྲེལ་ཁྲིམས་ཡིག་གཏན་འབེབས་དང་དེའི་ཐོག་བོད་མིའི་མངོན་འདོད་ལ་རྒྱབ་སྐྱོར་གྱི་ཁྱབ་བསྒྲགས་སྤེལ་བ་སོགས་བྱུང་ཡང་། རྒྱ་གར་གཞུང་གིས་ད་ལྟ་གཞུང་འབྲེལ་གྱི་ཐོག་ནས་ད་བར་སྐུའི་ཡང་སྲིད་སྐོར་ལངས་ཕྱོགས་ཇི་ཡིན་གང་ཡང་གསལ་པོ་གསུངས་མེད་པ་རེད་གདའ། དེ་བཞིན་ད་ལོ་ཡོ་རོབ་བོད་བརྒྱུད་ནང་བསྟན་ཚོགས་ཆེན་དུ་གོང་ས་མཆོག་གི་ཡང་སྲིད་ཀྱི་སྐུ་དབང་ཡོངས་རྫོགས་མགོན་པོ་མཆོག་ཁོ་ནར་ཡོད་པའི་སྤྱི་མོས་གྲོས་ཆོད་གཏན་འབེབས་གནང་བ་སོགས་ རྒྱལ་སྤྱིའི་ཐོག་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་རྒྱ་ནག་ལ་གདོང་ལེན་བྱེད་རྒྱུ་སྔ་ས་ནས་གྲ་སྒྲིག་བྱས་ཡོད་པ་རེད་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་ལེ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནས་སྤྱི་ཚེས་16་ཉིན་བོད་མིའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཨུ་རུ་སུ་དང་རྒྱ་གར། འབྲུག་ཡུལ་སོགས་རྒྱལ་ཁབ་སྣ་ཚོགས་ཀྱི་མི་རིགས་ཁག་ཞིག་ལ་མཇལ་ཁ་བསྩལ་ཡོད་པའི་སྐོར་ཨ་སྒྲོལ་གྱིས་གནས་ཚུལ་སྙན་སྒྲོན་ཞུས་པ་གསན་རོགས། དེ་ཡང་ཕྱི་ལོ་2024་ལོའི་ཕྱི་ཟླ་12་པ་ཡི་ཚེས་16་གི་ཉིན་བོད་མིའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་འཆར་ཅན་ལྟར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨུ་རུ་སུ་ཡི་ནང་གི་སོག་པོ་མི་རིགས་དང་རྒྱ་གར་བ། འབྲུག་པ་དང་བལ་པོ། དེ་བཞིན་ཡོ་རོབ་དང་སོག་ཡུལ་བཅས་ནས་ཕེབས་པའི་གི་དད་ལྡན་པ་བརྒྱ་ཕྲག་འགའ་ཤས་ཙམ་ཞིག་ལ་མཇལ་ཁ་བསྩལ་གནང་ཡོད་པ་རེད། ཨུ་རུ་སུ་གི་མངའ་ཁོངས་སུ་གཏོགས་པའི་གི་སོག་རིགས་བུ་ར་ཐུ་རྒྱལ་མཚན་ནས་ཡིན་པའི་གི་ཨ་ཤུ་ཤ་ལགས་ཀྱིས་མགོན་པོ་གང་ཉིད་མཆོག་ལ་མཇལ་བཅར་ཞུས་ནས་ཚོར་སྣང་ཧ་ཅང་དམིགས་བསལ་ཅན་ཞིག་དང་། དེ་སྔ་རྩ་ནས་ཚོར་མྱོང་མེད་པའི་གི་བྱིན་རླབས་ཀྱི་སྣང་བ་བྱུང་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ང་ཚོ་བུ་ར་ཐུ་མི་གསུམ་ལས་འདི་ལ་ཨ་ནི་དེ་རིང་དཔེ་ཚོར་སྣང་དཔེ་དམིགས་བསལ་ག་རེ་ལབ་ཡོད་ད་དཔེ་དམིགས་བསལ་དཔེ་སྐྱིད་པོ་བྱུང་སོང་ད་ཇོ་རོང་པ་དཔེ་སེམས་བདེ་པོ་བྱུང་སོང་། ཨ་ནི་གོང་ས་ཆེན་པོ་མཆོག་གི་བྱིན་རླབས་ཐོབ་ནས་ཨ་ནི་ག་རེ་ཟེར་དཔེ་ཡ་མཚན་ཡ་ཧང་སང་ཡ་འདྲ་བོ་ཅིག་བྱུང་སོང་། ཉི་མ་མཐོང་མ་མྱོང་། དེ་རིང་ཐེངས་དང་པོ་རེད། ཨ་ནི་འུ་ནི་ད་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་དངོས་སུ་མཇལ་ཡ་འདྲ་བོ་ཅིག་བྱུང་སོང་། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་ནང་ལ་ཡོད་པའི་གི་སྨན་ཁང་སྐད་གྲགས་ཅན་ཏེ་ཨ་ཕོ་ལོ་ནས་ཡིན་པའི་སྨན་པ་རི་ཏི་ས་ནི་ལགས་ཀྱིས་ཀྱང་ང་རང་དངོས་སུ་གོང་ས་མཆོག་མཇལ་དུས་མ་གཏོགས་ལུས་སེམས་གཉིས་ཀྱིས་མྱོང་མི་ཐུབ་པའི་གི་ཚོར་བ་ཞིག་ཡོང་གི་འདུག་ཅེས་སོགས་འགྲེལ་བརྗོད་གནང་ཡོད་པ་རེད། And it's an experience only you can experience when you are with him and no one else. ནམ་རྒྱུན་གོང་ས་མཆོག་ལ་མཇལ་དུས་ཀྱི་ཚོར་བ་ནི་བསམ་ཡུལ་ལས་འདས་པ་ཞིག་དང་མགོན་པོ་མཆོག་གིས་ཕྱག་དབང་གནང་ནས་དངོས་སུ་མཇལ་ཁ་གནང་སྐབས་ལུས་སེམས་གཉིས་ལ་བྱིན་རླབས་ཀྱི་ནུས་པ་ཧ་ཅང་ཆེན་པོ་ཞིག་ཐོབ་སོང་བསམ་པའི་གི་ཉམས་མྱོང་དེ། སོ་སོ་མགོན་པོ་གང་ཉིད་དང་མཉམ་དུ་དངོས་སུ་ཡོད་པའི་སྐབས་མ་གཏོགས་ཚོར་མི་ཐུབ་པ་ཞིག་འདུག་ཅེས་སོགས་འགྲེལ་བརྗོད་གནང་ཡོད་པ་རེད། ཡང་འབྲུག་རྒྱལ་ཁབ་ནས་ཡིན་པའི་དད་ལྡན་པ་ཧ་ཅང་མང་པོ་ཞིག་བཅར་ཏེ་མཇལ་ཁ་ཞུས་ཡོད་པས། དེ་ཡི་ཁྲོད་སུ་འབྲུག་ཡུལ་གྱི་བགྲེས་སོང་དགུང་གྲངས་80་གྲངས་ལ་སླེབས་པའི་གི་དབང་འདུས་དཔལ་འབྱོར་ལགས་ཀྱིས་གསུངས་ན། ད་རེས་ང་ཚོའི་ནང་འབྲུག་ལས་རྒྱལ་བ་རིན་པོ་ཆེ་མཇལ་འོང་དུས་ད་སེམས་དགའ་ཡིན་ལ། ང་ཚོ་ད་ང་ལོ་83་ཡིན། ཆ་ཅིག་ཡིན། ད་རིན་པོ་ཆེ་མཇལ་ནས་ནམ་སེམས་དགའ་ཡིན་ལ། ད་སེམས་མེད་སྐྱིད་ཏོང་ཏོ་ཡིན། སྔན་མ་ཊི་ཝི་ནང་ལེ་ཤ་མཇལ་ཡིན། དེ་ངོ་མ་དེ་ད་རེས་མ་གཏོགས་མ་མཇལ། ད་ནམ་སེམས་དགའ་ཡིན། སྔོན་མ་ཡིན་ན་བརྙན་འཕྲིན་གྱི་ནང་ནས་གོང་ས་མཆོག་མཇལ་བ་མ་གཏོགས་དངོས་སུ་མཇལ་རྒྱུ་ཡི་གོ་སྐབས་ཐོབ་མེད་པ་ལ་བརྟེན་ནས། ད་རེས་དངོས་སུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་མཇལ་རྒྱུ་བྱུང་བ་དེ་ནི་སེམས་ཀྱི་ནང་ལ་ཧ་ཅང་དགའ་མགུ་བྱུང་ཡོད་པ་དང་། སྤྱན་རས་གཟིགས་དངོས་སུ་མཇལ་བའི་གི་ཚོར་སྣང་བྱུང་ཞེས་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་ཡོ་རོབ་ནེ་ཌར་ལན་ཌི་གི་རྒྱལ་ཁབ་ནས་ཡོང་བའི་གི་ས་ཐི་ཡན་ལགས་ཀྱིས་ཀྱང་གོང་ས་མཆོག་གིས་ཕྱག་དབང་གནང་བ་དེ་གིས་ང་རང་ལ་སེམས་འགུལ་ཆེན་པོ་ཐེབས་བྱུང་ཟེར་འགྲེལ་བརྗོད་གནང་ཡོད་པ་རེད། He touched my face actually, and I really feel touched by his presence. མགོན་པོ་མཆོག་གིས་ཕྱག་དབང་གནང་བྱུང་བའི་མཛད་པ་དེ་གིས་ང་རང་གི་སེམས་ཀྱི་ནང་ལ་དགའ་ཚོར་དང་སེམས་འགུལ་ཆེན་པོ་ཐེབས་པ་མ་ཟད། བྱིན་རླབས་ཀྱི་ཚོར་བ་ཧ་ཅང་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་ཡོད་པ་རེད། གཞན་ཡང་སོག་ཡུལ་ནས་ཡོང་བའི་ཨ་མི་ན་ལགས་ཀྱིས་གོང་ས་མཆོག་གི་མཇལ་ཁ་གནང་ས་ཡི་ཚོགས་ཁང་གི་ནང་འཛུལ་མ་ཐག་བཤད་མི་ཐུབ་པའི་ཚོར་བ་དམིགས་བསལ་ཞིག་བྱུང་གི་འདུག་ཅེས་འགྲེལ་བརྗོད་གནང་དོན་ལ། You know, he had really kind eyes, which I noticed, which you don't really see because in pictures you can't capture everything. གོང་ས་མཆོག་གི་མཇལ་ཁ་གནང་ས་ཡི་ཚོགས་ཁང་དེ་ཡི་ནང་འཛུལ་མ་ཐག་སྐད་ཆ་བཤད་མ་ཐུབ་པའི་གི་ཚོར་བ་ཞིག་ཡོང་གི་འདུག་པ་དང་། ང་རང་གི་དྲན་པ་ཞིག་ནི་གོང་ས་མཆོག་གི་སྤྱན་གཉིས་ནས་བྱམས་བརྩེ་ཁེངས་ཏེ་ཡོད་པ་ཞིག་ཚོར་ཡོང་བ་དེ། འདྲ་པར་གྱི་ངོས་ནས་མཚོན་ཐུབ་ཀྱི་མ་རེད་ཅེས་འགྲེལ་བརྗོད་གནང་ཡོད། སྤྱིར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ སྐུ་ངལ་ལ་མ་འཛེམས་པར་འཆར་ཅན་བཞིན་བདུན་ཕྲག་རེ་རེ་ཡི་གཟའ་ཟླ་བ་དང་ལྷག་པ། གཟའ་པ་སངས་བཅས་སུ་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་པའི་གི་དད་ལྡན་པ་ཚོ་ལ་མཇལ་ཁ་བསྩལ་བཞིན་ཡོད་པ་རེད་འདུག་ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་འོ་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་བརྡབ་སྐྱོན་བྱུང་བའི་རྐྱེན་གྱིས་དཔྱི་མགོ་གཤག་བཅོས་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་པའི་གནས་ཚུལ་ཐོན་གདའ། དེའང་བོད་པའི་སྤྱི་ཚོགས་ནང་ཁོ་མོ་ལ་བཀའ་དྲིན་བསམ་ཤེས་དང་སེམས་འཚབ་དང་དྲག་སྐྱེད་ཡོང་བའི་སྨོན་འདུན་ཞུ་མི་གང་མང་ཡོད་པ་རེད་གདའ། དེའང་CNN་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་འདས་པའི་བདུན་ཕྲག་དེའི་ནང་འཇར་མ་ནིའི་གྲོང་ཁྱེར་ལུག་ཟེམ་བྷར་ནང་Battle of Berkel་ཟེར་བའི་དམག་འཁྲུག་སྐབས་ཨ་རིའི་དམག་གི་མཛད་རྗེས་དང་འབྲེལ་བའི་ལོ་ངོ་80་ཐམ་པ་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ཁོང་གིས་སྣེ་ཁྲིད་པའི་ཆབ་སྲིད་ཚོགས་པ་གཉིས་ཀྱི་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་ཕེབས་ཡོད་པ་དང་། གཟའ་པ་སངས་ཉིན་ལྕམ་ནན་སི་པེ་ལོ་སི་མཆོག་ཐེམ་སྐས་སམ་རྡོ་གཅལ་ནས་མར་ལྷུང་སྟེ་བརྡབ་སྐྱོན་བྱུང་ཡོད་པ་རེད་གདའ། ཡིན་ནའང་འབྲེལ་ཡོད་མགྲིན་ཚབ་པ་ཀྲེ་གར་མཆོག་གིས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་ལྕམ་ནན་སི་པེ་ལོ་སི་མཆོག་བརྡབ་སྐྱོན་བྱུང་བའི་རྗེས་སུ་གྲོང་ཁྱེར་ནང་སྨན་བཅོས་གནང་བ་དང་མཐར་ཁུལ་དེ་ལ་ཡོད་པའི་ཨ་རིའི་དམག་སྒར་གྱི་སྨན་ཁང་ཞིག་ཏུ་གདན་འདྲེན་ཞུས་ཏེ་ཁོང་གི་དཔྱི་མགོ་ཚབ་གསར་པ་བཟོ་དགོས་བྱུང་ཡོད་ཀྱང་གཤག་བཅོས་དེ་བཞིན་ལམ་ལྷོང་ལྡན་པ་བྱུང་བ་དང་། སྨན་ཁང་གི་སྨན་པ་དང་འབྲེལ་ཡོད་ལས་བྱེད་ཚོས་ཞབས་ཞུ་ཧ་ཅང་ཡག་པོ་ཞུ་གི་ཡོད་པས་བློ་འཚབ་བྱེད་དགོས་པ་མེད་པ། གང་མགྱོགས་ཨ་རིའི་ནང་བཞུགས་གནས་སུ་ཕྱིར་ལོག་གནང་ཐུབ་པའི་རེ་བ་ཡོད་ཅེས་འགྲེལ་བརྗོད་གནང་གདའ། སྤྱི་ཚོགས་ཀྱི་བརྒྱུད་ལམ་དང་འཛམ་གླིང་ས་ཕྱོགས་གང་ས་ལ་ཡོད་པའི་བོད་པའི་དབུ་ཁྲིད་དང་མི་དཀྱུས་མ་ཚོས་སེམས་འཚབ་ཆེན་པོའི་ངང་ནས་ལྕམ་ནན་སི་པེ་ལོ་སི་མཆོག་གང་མགྱོགས་བརྡབ་སྐྱོན་གྱི་རྨས་སྐྱོན་ལས་དྲག་སྐྱེད་ཡོང་བའི་སྨོན་ལམ་གསོལ་འདེབས་གནང་མུས་ཡིན་པ་རེད་གདའ། ཡང་གོང་ཞུས་གནས་ཚུལ་ནང་བཀོད་པ་ལ་གཞིགས་ན། དགུང་གྲངས་84་ལ་ཕེབས་པའི་ལྕམ་ནན་སི་པེ་ལོ་སི་མཆོག་གོང་ཞུས་མཛད་སྒོ་དེའི་མཇུག་བསྡོམས་པར་མཉམ་ཞུགས་གནང་མ་ཐུབ་པར་ཐུགས་འཚབ་གནང་གི་ཡོད་ཅེས་བཀོད་གདའ། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་ནི་གྲོས་ཚོགས་ཀྱི་འཐུས་མི་རྙིང་ཤོས་གྲས་ཤིག་ཡིན་པ་ཙམ་དུ་མ་ཟད། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་གུས་བརྩི་དང་ལོ་ངོ་བཅུ་ཕྲག་གསུམ་ལྷག་གི་རིང་ལ་བོད་དོན་གྱི་ཆེད་དུ་རྒྱབ་སྐྱོར་གནང་མི་གྲོས་ཚོགས་ཀྱི་འཐུས་མི་གཙོ་བོའི་གྲས་ཤིག་ཡིན་པ་རེད་གདའ། ཡང་འཛམ་གླིང་ཁྱོན་ཡོངས་སུ་གནས་པའི་བོད་མི་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་དུས་དྲན་སྲུང་བརྩི་ཞུས་གདའ། དེའང་དེའི་སྐོར་ཁ་རྩང་སྤྱི་ཟླ་12་པའི་ཚེས་16་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་འདྲ་པར་དང་བཅས་གནས་ཚུལ་སྤེལ་བ་ལ་གཞིགས་ན། ད་རེས་སྤྱི་ཟླ་12་པའི་ཚེས་10་ཉིན་དང་ཡང་ན་དེའི་སྔོན་རྗེས་སུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་འཛམ་གླིང་ནང་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་དུས་དྲན་དེ་འཛམ་གླིང་གི་ས་ཕྱོགས་གང་ས་ལ་གནས་པའི་བོད་མིའི་གནས་ཡུལ་དང་བསྟི་གནས་ཁང་བཅས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ཀྱིས་གཞུང་འབྲེལ་དང་དུས་དྲན་གྱི་ངོ་བོ་ལ་དགའ་དད་སྤྲོ་གསུམ་གྱི་ངང་ནས་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་སྤེལ་གདའ། དེ་ཡང་སུད་སི་ནང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་སྤྱི་ཟླ་12་པའི་ཚེས་14་ཉིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་35་པ་དེ་བཞིན་དེ་ཉིན་ཉིན་རྒྱབ་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུས་པ་དང་། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་དགེ་བཤེས་བསྟན་འཛིན་བྱང་ཆུབ་ལགས་སོགས་དབུ་བཞུགས་ཀྱི་ཐོག་ནས་༸གོང་ས་མཆོག་གི་མཛད་པ་འཕྲིན་ལས་ངོ་སྤྲོད་དང་བཅས་ཏེ་སྲུང་བརྩི་ཞུས་གདའ། དེ་བཞིན་མཛད་སྒོ་དེའི་སྐབས་སུ་སུད་སི་གྲོང་ཁྱེར་ཆེ་ཤོས་ཀྱི་ཛུ་རིག་མངའ་ཁོངས་ཀྱི་སྦ་ལག་གྲོང་སྡེའི་སྤྱི་ཁྱབ་མཱ་རི་ཨོ་ཧྥེར་ལགས་དང་ཛུ་རིག་གི་བདེ་སྲུང་བློན་ཆེན་བཅས་ཀྱང་མཉམ་ཞུགས་གནང་ཡོད་པ་རེད་གདའ། དེ་བཞིན་ཧྥ་རན་སི་རྒྱལ་ས་པེ་རིས་ནང་དུ་ཡང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་35་པ་དེ་སྲུང་བརྩི་ཞུ་སྐབས་སུ། པེ་རིས་དུ་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་དང་། པེ་རིས་ལྷན་ཚོགས་ཀྱི་འཐུས་མི་ཇེ་ནི་ཝིབ་གྷེ་རི་གོ་སི་ལགས་དང་། ས་གནས་བོད་མིའི་ཚོགས་པའི་ཚོགས་གཙོ་པད་མ་རིན་ཆེན་སོགས་གཙོས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་800་ལྷག་མཉམ་ཞུགས་ཀྱིས་སྲུང་བརྩི་ཞུས་གདའ། དེ་བཞིན་ཐེ་ཝན་དུ་སྤྱི་ཟླ་12་པའི་ཚེས་10་ཉིན་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་དང་ ས་གནས་བོད་རིགས་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་རྒྱལ་ས་ཐེ་པེ་གི་ཧྥུའུ་ཧྭ་ཧོ་ཊེལ་མགྲོན་ཁང་དུ་གཞི་རྒྱ་ཆེ་བའི་གསོལ་སྟོན་བཤམས་ཏེ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་35་པ་དེ་སྲུང་བརྩི་ཞུས་ཡོད་པ་དང་། མཛད་སྒོའི་ཐོག་ཐའེ་ཝན་གྱི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་ལི་ཝེན་ལགས་ཀྱིས་དུས་དྲན་དང་འབྲེལ་བའི་གཏམ་བཤད་དང་། ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཤི་ཡ་མི་ཀུན་ལགས་ཀྱིས་གནང་བའི་འཚམས་འདྲི་སྒྲོག་སྦྱང་གནང་གདའ། དེ་བཞིན་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་མི་སོགས་ཀྱིས་གཏམ་བཤད་གནང་བ་དང་། བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་བ་དང་། ཐའེ་ཝན་གཞུང་དང་གྲོས་ཚོགས་དང་མི་མང་མང་ཚོགས་དང་ཕྱི་རྒྱལ་གྱི་གཞུང་ཚབ་ལས་ཁུངས་བཅས་ལ་ཁོང་གིས་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གདའ། མཛད་སྒོ་དེར་ཐའེ་ཝན་གྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་དང་ཐའེ་ཝན་གྱི་ནང་པའི་ཆོས་ཚོགས་དང་བོད་ཀྱི་ནང་ཆོས་ཚོགས་པ་བཅས་མི་གྲངས་150་ཙམ་གྱིས་མཉམ་ཞུགས་གནང་གདའ། གཞན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དང་སྦེལ་ཇམ། ཨོ་སི་ཀྲི་ལི་ཡ་སོགས་བོད་མི་གནས་ཡུལ་ཁག་ཏུ་དེ་མཚུངས་ཀྱི་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཐོན་གདའ། གཞན་གནས་ཚུལ་ཁག་ཅིག་ཨ་སྒྲོལ་གྱིས་སྙན་སྒྲོན་ཞུས་པ་གསན་རོགས། ཡང་རྒྱ་གར་ཧི་མ་ཅལ་མངའ་སྡེ་ཡི་སྲིད་སྐྱོང་སྐུ་ཞབས་ཨ་ནན་ཀ་མཆོག་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་བ་རྣམས་ལ་སྣེ་ལེན་དང་ལས་འགུལ་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་ཡོད་འདུག། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་རྒྱ་གར་རྒྱལ་ཡོངས་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཕྱི་ཟླ་11་པ་ཡི་ཚེས་22་ཀྱི་ཉིན་ལ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ཡི་ནང་གི་ཧིན་བོད་ས་མཚམས་བུ་ནང་ནས་དངོས་སུ་འགོ་བཙུགས་ཡོད་པ་དང་། རྒྱ་གར་གྱི་མངའ་སྡེ་ཆེ་ཁག་ཁག་ཅིག་གི་ནང་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་གནང་བཞིན་ཡོད་པ་རེད། ད་བར་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་སྤེལ་ནས་ཉི་མ་26་འགྲོ་བཞིན་ཡོད་པ་དང་། ཕྱི་ཚེས་15་གི་ཉིན་ལས་འགུལ་བ་རྣམས་རྒྱ་གར་བི་ཧར་མངའ་སྡེ་ཡི་རྒྱལ་ས་པ་ནར་འབྱོར་པའི་སྐབས་སུ་མངའ་སྡེ་ཡི་སྲིད་སྐྱོང་མཆོག་གི་བཞུགས་གནས་སུ་དམིགས་བསལ་གྱི་མཇལ་བཅར་ཞུས་ཡོད་པ་མ་ཟད། སྲིད་སྐྱོང་མཆོག་ནས་ལས་འགུལ་བ་རྣམས་ལ་སྣེ་ལེན་དང་། ད་རེས་ཀྱི་ལས་འགུལ་དེ་ཚགས་ཚུད་དང་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་ཡོད་སྐོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མི་དྲ་ལམ་ཚོང་གཉེར་བ་བསོད་ནམས་ཆོས་གྲུབ་ལགས་འཛིན་བཟུང་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་འདུག། ཕྱི་ལོ་2024་ལོ་ཡི་ཕྱི་ཟླ་12་པ་གི་ཚེས་9་ར་རྒྱ་ནག་གཞུང་གིས་བཅད་བགོས་བྱས་པའི་གི་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་བྲག་དཀར་རྫོང་གནམ་ཐང་ཡུལ་ཚོ་ཡི་བང་སྟེང་སྡེ་བ་ནས་ཡིན་པ་བོད་མི་དྲ་ལམ་ཚོང་གཉེར་བ་བསོད་ནམས་ཆོས་གྲུབ་འམ་དྲ་མིང་ལ་ཨ་དགའ་དགེ་ལེགས་ཚང་། རྒྱ་ནག་གཞུང་འབྲེལ་བྲག་དཀར་རྫོང་གི་སྤྱི་བདེ་མི་སྣ་གིས་འཛིན་བཟུང་བཙན་ཁྲིད་བྱས་ནས་ད་ཆར་བཀག་ཉར་རྩིས་སྤྲོད་ཀྱི་འོག་ལ་ཡོད་པ་དང་། རྒྱ་ནག་གཞུང་གིས་བོད་མི་བསོད་ནམས་ཆོས་གྲུབ་ལགས་ཀྱིས་ལོ་ཤས་ཀྱི་སྔོན་ནས་ཁྲིམས་འགལ་རྐུ་ཚོང་དང་འཕྲོག་བཅོམ་སོགས་ཀྱི་ནག་ཉེས་བསགས་ཡོད་པའི་གི་ཉེས་མིང་གི་འོག་ནས་འཛིན་བཟུང་བྱས་ཡོད་སྐོར་བརྗོད་བཞིན་ཡོད་ན་ཡང་། ཁྲིམས་འགལ་གྱི་རིགས་དང་རྐུ་འཁྱེར་ག་རེ་བྱས་ཡོད་པ་སོགས་ཞིབ་ཕྲ་ཡི་གནས་ཚུལ་དམིགས་བསལ་མེད་པའི་གི་སྐོར་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། གོང་ཞུས་འབྲེལ་ཡོད་བོད་མི་དེ་གིས་མུ་མཐུད་ནས་འགྲེལ་བརྗོད་གནང་བའི་གི་ནང་། བོད་མི་ཚོང་གཉེར་བ་བསོད་ནམས་ཆོས་གྲུབ་ལགས་ཕྱི་ཟླ་12་པ་གི་ཚེས་9་ལ་གློ་བུར་དུ་རྒྱ་ནག་གཞུང་འབྲེལ་མི་སྣ་གིས་ཟི་ལིང་གནམ་ཐང་དུ་འཛིན་བཟུང་བྱས་ཡོད་པ་དང་། ཁོང་ནི་སྤྱི་ཚོགས་དྲ་ལམ་བེད་སྤྱོད་ཀྱི་ཚོང་ལས་གཉེར་བ་དང་། ད་ལྟའི་ཆར་བོད་ནང་གི་དྲ་ལམ་ཚོང་དཔོན་དང་ཕྱུག་བདག་ཆེན་པོར་ཆགས་ཡོད་པ་མ་ཟད། ཁོང་གིས་2022་ཀྱི་ལོ་ཙམ་ནས་བཟུང་བོད་ནང་གི་དབང་པོ་སྐྱོན་ཅན་སློབ་གྲྭ་དང་རྒན་གསོ་ཁང་། ཁྱིམ་ཚང་དབུལ་པོ་སོགས་ལ་རྒྱ་སྒོར་ཁྲི་ཚོ་མང་པོ་གི་རོགས་སྐྱོར་བྱས་ཏེ། བོད་ནང་དུ་དྲ་ལམ་ཚོང་ལས་གཉེར་མཁན་ཚོ་ཡི་ཁྲོད་ནས་སྐད་གྲགས་ཆེ་ཤོས་ཤིག་དང་རོགས་སྐྱོར་ཕོན་ཆེ་གཏོང་མཁན་ཞིག་ཆགས་ཡོད་པ་རེད། 2021་ལོ་ནས་བཟུང་ཁོང་དང་བོད་ནང་གི་དྲ་ལམ་ཚོང་གཉེར་བ་གཉིས་མཉམ་འབྲེལ་གྱི་ཐོག་ནས་བོད་ནང་གི་ས་ཁུལ་མང་པོར་བོད་ཐུག་གི་ཟ་ཁང་མང་པོ་ཞིག་སྒོ་ཕྱེ་སྟེ་ཚོང་གཉེར་འགོ་བཙུགས་ཡོད་པ་བརྗོད་ཡོད་པ་རེད། གོང་ཞུས་གནས་ཚུལ་དེ་དང་འབྲེལ་ནས་རྒྱ་ནག་གཞུང་གིས་བརྡ་ཁྱབ་ཞིག་ཀྱང་བཏང་ཡོད་པའི་གི་ནང་། རྒྱ་ནག་དམར་ཤོག་གཞུང་གིས་རྒྱུན་ལྡན་དུ་ནག་སེལ་ཉེས་སྐྱོང་འཐབ་རྩོད་ཀྱི་སྐོར་གྱི་ བཀོད་སྒྲིག་གནང་འཆར་གཏིང་ཟབ་ཏུ་ལག་བསྟར་བྱེད་ཆེད་དུ། བོད་མི་བསོད་ནམས་ཆོས་གྲུབ་དང་ད་ཡོད་ཉེས་ཅན་ཀུན་བཟང་རྡོ་རྗེ། ཚེ་མཐར་རྒྱས། བཀྲ་ཤིས་བློ་ལྡན་བཅས་འཛིན་བཟུང་བྱས་ཡོད་པས། གོང་གསལ་དོགས་ཡོད་ཉེས་ཅན་དེ་དག་གིས་ཁྲིམས་འགལ་གྱི་གནོད་པ་སྐྱེལ་བའི་གི་གནོད་འཚེ་ཕོག་མཁན་ཞིག་ཡིན་ན། དོགས་པ་གང་ཡང་མེད་པའི་གི་ཐོག་ནས་སྤྱི་བདེ་ལས་ཁུངས་ལ་གདོང་གཏུག་བྱེད་དགོས་པ་བཀོད་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ཡིག་གི་དུས་དེབ་དང་བརྒྱུད་ལམ་དུ་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་ནང་ཐེ་ཝན་བོད་ཀྱི་དོན་གཅོད་ལས་ཁུངས་ནས་བོད་མིའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་དོན་ལས་བྱ་རབ་དང་རིམ་པ་སྤེལ་བཞིན་ཡོད་པ་ཐེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་བའི་སྐོར་ཨ་སྒྲོལ་ལགས་ཀྱིས་བཅར་འདྲི་དང་སྙན་སྒྲོན་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། གོང་དུ་ངོ་སྤྲོད་ལྟར་དེ་རིང་གི་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ཁྱབ་ཁོངས་སུ་ཡོད་པའི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནས། བོད་མིའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་དོན་ལས་འཆར་རབ་དང་རིམ་པ་ཞིག་སྤེལ་ཡོད་པ་བཞིན། རྫོགས་རན་ཡོད་པའི་གི་ཕྱི་ལོ་2024ལོ་ཡི་ལས་དོན་གྲུབ་འབྲས་དང་། དེ་བཞིན་མ་འོངས་ལོ་ཡི་ནང་ལ་རེ་འདུན་དང་གདོང་ལེན་བྱེད་ཕྱོགས་སོགས་ཀྱི་སྐོར། ཕྱི་ཚེས་19ཉིན་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་སུ་བཅར་འདྲི་ཞུས་པས་ཁོང་གིས་འགྲེལ་བརྗོད་གནང་དོན་ལ། ལགས་འོང་། ད་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁང་གི་ད་འདས་པའི་ལོ་གཅིག་གི་ལས་ཀ་ཟེར་ན། ད་དེ་ང་ཚོ་འདི་སྐུ་ཚབ་དོན་གཅོད་ལས་ཁང་གི་ངོ་བོ་དེ་གཅིག་ནས་རྒྱལ་བ་རིན་པོ་ཆེ་གི་དེ་ནས་སྐུ་ཚབ་ཀྱི་ངོ་བོ་གི་ཐོག་ལ་ཆོས་དང་རིག་གཞུང་གི་ལས་ཀ་མང་པོ་ཅིག་བྱེད་ཡ་ཡོད་པ་དང་། ཕྱོགས་གཞན་ཞིག་ནས་ང་ཚོ་ཡང་བོད་མིའི་སྒྲིག་འཛུགས་གཞུང་གི་ནས་སྐུ་ཚབ་དོན་གཅོད་ཡིན་པ་ཡིན་དུས་ཆབ་སྲིད་རེད། དེ་ག་རང་བཞིན་གྱི་འཛིན་སྐྱོང་གི་ལས་ཀ་མང་པོ་ཅིག་བྱེད་དགོས་རེད། ནམ་རྒྱུན་གྱི་ང་ཚོ་ད་ལྟའི་ལས་ཀ་གི་ནང་ལ་ད་གཙོ་བོ་དེ་དོན་གཅོད་ལས་ཁང་ཅིག་ཡིན་པའི་ཆ་ནས། དེ་ནས་ཐའེ་ཝན་ཕྱི་སྲིད་ལས་ཁང་དམིགས་བསལ་ད་ལོ་ཡིན་པ་ཡིན་ན། ཨ་ནི་ཅིག་ཐའེ་ཝན་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པ་ཅིག་ཁྲི་འདོན་མཛད་སྒོ་ལ་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་དང་གྲོས་ཚོགས་ཚོགས་གཙོ་གཞོན་པའི་གི་དབུ་ཁྲིད་པའི་གི་ཨ་ནི་ཆེས་མཐོ་བའི་གི་སྐུ་ཚབ་ཚོགས་ཆུང་དེ་འདྲ་བཅར་ཐུབ་པ་ཡིན་པ་མ་ཟད། ཨ་ནི་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཐུབ་པ། དེ་ནང་བཞིན་གྱི་འདས་པའི་གི་ད་བཀའ་ལན་གྱི་ནང་ལ་ནི་ང་ཚོ་ཐའེ་ཝན་ལ་ཡོད་བསྡད་མཁན་གྱི་དེ་ནས་ད་ལྟའི་ཆོས་ཚོགས་མང་པོ་གི་དགེ་འདུན་པ་ཚོ་ད་ལོ་གཅིག་ལ་ཨ་ནི་ཟླ་བ་གཉིས་གཉིས་ནས་ཕྱིར་ལོག་འགྲོ་བསྡད་དགོས་ཡ་དེ་ཚོ་ད་ཟླ་བ་6ལ་ཕྱིར་ལོག་འགྲོ་དགོས་ཡ་གི་འགྱུར་བ་ཡག་པོ་ཅིག་ཐེབས་པ་མ་ཚད། རྒྱ་ཡིག་སྦྱང་བསྡད་ཡ་གི་ཨ་ནི་འདི་ལ་ཡོང་བསྡད་མཁན་ཚོ་ཡང་གི་ཕྱིར་ལོག་ཐོན་མི་དགོས་པར་ལོ་གཉིས་ལྷག་གཞུང་གི་རིང་ལ་ཐའེ་ཝན་རང་དུ་སྡོད་ཆོག་ཡ། སྔོན་མ་ནི་ཟླ་བ་6ཕྱིར་ལོག་ངེས་པར་དུ་ཐོན་དགོས་རེད། དེ་འདྲ་གི་སྟབས་བདེ་ཡག་གི་དོན་རྐྱེན་ཟེར་ན་འདྲ། དེ་ག་ནང་བཞིན་གྱི་འགྱུར་བ་གང་ལ་གང་འཚམ་ཡག་པོ་ཐོན་ཐུབ་ཡག་གི་འབྲས་བུ་དེ་བྱུང་བ་རེད། ད་དེ་ཡིན་པ་མ་ཚད། ད་ཐའེ་ཝན་དོན་གཅོད་ལས་ཁང་གི་ནང་ལ་དངོས་གནས་ཟླ་བ་གསུམ་རེ་ལོ་ལོ་དེ་ཀུན་གསལ་འོད་སྣང་ཟེར་དུ་དུས་དེབ་བརྩམ་དགོས་ཡོད་རེད། དེ་ག་ནང་བཞིན་གྱི་ལོ་གཅིག་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེབ་ཕྲེང་གཅིག་ཐོན་དགོས་ཡོད་རེད། དེ་ག་ནང་བཞིན་གྱི་གངས་ལྗོངས་དཔེ་སྐྲུན་ཁང་གི་ངོས་ནས་ད་ཅིག་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་། དེ་ག་ནང་བཞིན་གྱི་ངག་རྒྱུན་གྱི་ལོ་རྒྱུས། དེ་ག་ནང་བཞིན་གྱི་ད་ང་ཚོ་བོད་མི་རྒྱ་མི་གི་བོད་ཀྱི་ཐོག་ལ་གདུག་རྩུབ་ཀྱི་སྲིད་བྱུས་དེ་ཚོ་གི་དེབ་ད་ལོ་རེ་ནང་ཅིག་བཞི་ཙམ་དུ་ཐོན་ནས། ད་ལོ་ཡིན་པ་ཡིན་ན་ང་ཚོ་དེབ་བཞི་ཙམ་གྱི་ཐོན་ཐུབ་ཡག་གི་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་ད་ཅིག་འཛིན་སྐྱོང་དང་ཆབ་སྲིད་ཀྱི་ཐོག་ལ་ལས་ཀ་དེ་འདྲ་ཚར་བ་མ་ཚད། ད་ང་ཚོ་ཆོས་དང་རིག་གཞུང་ཐོག་ལ་ཡིན་པ་ཡིན་ན་ང་ཚོ་ཐའེ་ཝན་གྱི་ནང་ལ་ད་གཙོ་བོ་ད་ཅིག་ཐའེ་ཝན་གྱི་བོད་བརྒྱུད་ནང་བསྟན་དང་དེ་ནས་ཆོས་བརྒྱུད་གཞན་དག་བར་གྱི་འབྲེལ་བ་ཡག་རུ་ཡོང་ཡག་གི་ཆེད་དུ་ལ། ཐའེ་ཝན་དུ་བོད་བརྒྱུད་ནང་བསྟན་གྱི་གླེང་སྟེགས་ཟེར་ཡག་གི་ཚོགས་འདུ་ཚུགས་ཐུབ་ཡ། དེ་ནང་བཞིན་གྱི་ཐའེ་ཝན་གྱི་ཞོན་ཙང་གཙུག་ལག་སློབ་གཉེར་ཁང་དུ་ང་ཚོ་གི་དེ་དགེ་འདུན་པ་ཚོ་དེ་ནས་སློབ་གྲྭ་ནང་ལ་འགྲོ་དེ་སློབ་གྲྭ་གི་ནང་ལ་ཅིག་ང་ཚོ་ལག་ཁྱེར་རག་ཐུབ་ཡག་གི་སློབ་སྦྱོང་གི་ཐོག་ལ་འགྲོ་ཐུབ་ཡ། ཨ་ནི་སློབ་གྲྭ་དེའི་ནང་དུ་ལ་བོད་རིག་པའི་གི་སློབ་ཚན་དང་ནང་ཆོས་ཀྱི་སློབ་ཚན་དེ་ཚོ་དངོས་སུ་ཡར་བཙུགས་ཐུབ་ཡ། དེ་ནས་ང་ཚོ་ཅིག་ས་གནས་དེ་ག་རང་གི་ནང་ལ་ཆོས་ལུགས་དང་ད་བོད་བརྒྱུད་ནང་བསྟན་དང་ཚན་རིག་བར་གྱི་བགྲོ་གླེང་། བོད་བརྒྱུད་ནང་བསྟན་དང་སེམས་ཁམས་རིག་པ་བར་གྱི་བགྲོ་གླེང་། དེ་འདྲ་མང་པོ་ཅིག་ལས་ཀ་སྤེལ་བ་མ་ཟད། ད་བོད་རིགས་མཐུན་ཚོགས་ཀྱི་ནང་ལ་ཡིན་པ་ཡིན་ན་ལ་བོད་པའི་གི་གཞོན་སྐྱེས་ཚོ་ལ་དེ་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྦྱང་ཡག་གི་ཆེད་དུ་ལ་ནི་ཁོང་ཚོ་དགོན་པ་དང་དེ་ག་ནང་བཞིན་གྱི་དགེ་བཤེས་དེ་ཚོ་མཉམ་དུ་ལ་ངོ་སྤྲོད་དེ་ཁྲིད་ཡ། དེ་ཡིན་པ་ཡིན་དུས་ད་འདས་པའི་ལོ་གཅིག་གི་ནང་ལ་ད་ལས་ཀ་མང་པོ་ཅིག་ད་གྲུབ་འབྲས་ཐོན་པ་ཡིན་རེད། དེ་དང་མཉམ་དུ་ཨ་ནི་ང་ཚོ་ད་ལྟ་ཉེ་ལམ་དཔེ་དེ་ད་གསར་ཤོས་དེ་ད་ཅིག་གངས་ལྗོངས་གླེང་སྟེགས་ཞུས་པ་དེ་ད་དེ་ཐུན་མོང་གི་གཞི་རྟེན་འཚོལ་བའི་གི་རྒྱལ་སྤྱི་གི་བོད་ཀྱི་བགྲོ་གླེང་ཚོགས་འདུ་དེ་ཨ་མི་རི་ཀ་གི་གཞུང་གི་ནི་2024ལོའི་གི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་བོད་དོན་ལོ་རྒྱུས་ཐོག་ནས་རྒྱ་ནག་གི་ ཆ་ཤས་ཡིན་པ་ཟེར། རྒྱ་ནག་དམར་པོ་གཞུང་གི་རྫུན་བཤད་དེ་ངོས་ལེན་ཡིན་པ་དེ་ངོ་བོ་ལ་གཞི་བཞག་བྱས་ཏེ། ཨ་ནི་ང་ཚོ་ཀྱི་བོད་མི་སྒྲིག་འཛུགས་གཞུང་གི་ཁྱབ་ཁོངས་རྒྱ་ཡིག་ལས་ཀ་བྱེད་མཁན་ཆ་ཚང་ཐའེ་ཝན་ལ་གདན་འདྲེན་ཞུས་ཏེ། ཨ་ནི་དེ་འདྲ་གི་གླེང་སྟེགས་ཆེན་པོ་ཅིག་ཚུགས་ཏེ། མ་འོངས་པ་བཅས་ཚོང་ཡོངས་རྫོགས་བདེ་གཟུགས་སུ་སྟོན་ཡ་དང་དེ་འདྲ་གི་ཡིན་པ་ཡིན་དུས། ལོ་གཅིག་གི་ནང་ལ་འདི་ག་རྒྱ་ཆེན་པོ་འདྲ་པོ་གྲུབ་སོང་བསམ་བསམ་གི་དེ་འདྲ་ཅིག་འདུག། ཡང་མ་འོངས་ཕྱི་ལོ་2025ལོ་ཡི་ནང་ལ་བོད་དོན་ལས་འཆར་གཙོ་བོ་གྲས་ཀྱི་གཅིག་ནི། ཐའེ་ཝན་གཞུང་གིས་རྒྱ་ནག་གི་ནང་ལ་ཡོད་པའི་གི་ཐའེ་ཝན་གྱི་ཚོང་འབྲེལ་དེ་དག་ཚུར་འཐེན་ནས་རྒྱ་གར་གྱི་ཕྱོགས་སུ་ཚོང་འབྲེལ་སྤེལ་འཆར་ཡོད་པའི་གི་གོ་སྐབས་དམ་འཛིན་གྱིས། དེ་ཡི་ཁྲོད་ནས་བོད་དོན་ལས་འཆར་སྤེལ་རྒྱུ་ལ་འབད་བརྩོན་དང་། ལྷག་པར་དུ་གོང་ས་མཆོག་གི་ཐུགས་བཞེད་དམ་བཅའ་བཞི་ལ་གཞི་བཞག་པའི་གི་ཐོག་ནས་ཆོས་ལུགས་དང་ཚན་རིག་བར་གྱི་བགྲོ་གླེང་དང་། དེ་བཞིན་ཆོས་དང་མ་འབྲེལ་བ་ཡི་བཟང་སྤྱོད་སོགས་ཀྱི་སྐོར་གྱི་དགོངས་དོན་དེ་ཚོ་ཡི་སེམས་ཚོར་དེ། ཐའེ་ཝན་གྱི་སློབ་གྲྭ་ཁག་གི་ནང་ལ་བཙུགས་ཐུབ་པའི་གི་རེ་བ་གནང་བཞིན་ཡོད་པའི་སྐོར་སོགས། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་མུ་མཐུད་ནས་དེ་འདྲ་གསུངས་བྱུང་། ལའོ། ད་ང་ཚོ་ཐའེ་ཝན་ནས་སྤྱི་ཡོངས་ཀྱི་ད་གནས་སྟངས་དེ་ག་ལ་གང་ས་ཡག་ཏུ་ཆགས་བསྡད་ཀྱང་། ཡིན་ན་ཡང་ང་ཚོ་བཙན་བྱོལ་གྱི་གནས་བབ་ཅིག་ཡིན་པ་དང་། ཡང་ཐའེ་ཝན་དེ་ཡང་ཅིག་རྒྱལ་སྤྱིའི་ཐོག་ལ་རྒྱལ་ཁབ་ཅིག་ཡིན་པ་གི་ངོས་འཛིན་མེད་པ་མང་པོ་ཞིག་ཐོག་ལ་ང་ཚོ་རྒྱལ་ཁབ་མེད་པའི་མི། དེ་ནི་ཅིག་སྐྱབས་བཅོལ་གྱི་ལག་དེབ་ཁུར་ཏེ་ཐའེ་ཝན་ཡོང་པ་ཚོ་ལ་ཅིག་ང་ཚོ་ཡོང་པ་ཡིན་ན་ལ་ཅིག་ལས་ཀ་བྱེད་ཡག་གི་མཐོང་མཆན་གྱི་གོ་སྐབས་དེ་མེད་པ་དང་། སློབ་སྦྱོང་བྱས་པ་ཡིན་པ་ཡིན་ན་ལ་ཅིག་ལག་ཁྱེར་ཡོད་པའི་གི་སློབ་སྦྱོང་ངས་ད་ལྟ་དགེ་འདུན་པ་ཚོ་ད་ལྟ་གཞོན་ཚང་ཚོ་ལ་སློབ་གཉེར་ཁང་དུ་ཅིག་འགྲོ་ཐུབ་ཡག་གི་ལམ་ཁ་ཅིག་བསྐྲུན་ཐུབ་པ་རེད། ཡིན་ན་ཡང་ད་འཛིན་གྲྭ་12ཐོན། ཐའེ་ཝན་ནང་ལ་མཐོ་སློབ་ཡོང་སྙིང་བྲོ་བ་བྱས། མཐོ་སློབ་ཐོན་ཚར་མཁན་ཡིན་ན་ཡང་ང་ཚོ་ཅིག་ཞིབ་འཇུག་སློབ་མ་གི་སློབ་སྦྱོང་བྱེད་འདོད་ཡོད་པ་དང་འབུམ་རམས་པ་སློབ་སྦྱོང་བྱེད་འདོད་ཡོད་པ་ཡིན་ན། ཨ་ནི་དམིགས་བསལ་གྱི་དེ་གི་སྲིད་ཇུས་ཅིག་མེད་པ་ཡིན་དུས། འདི་མ་འོངས་2025ལོ་ལ་དེ་ཚོ་གི་ཐོག་ལ་ཅིག་ག་ལ་གང་འཚམ་གྱི་ཅིག་གྲུབ་འབྲས་འདྲ་ཐོན་ཐུབ་ཡག་གི་འཆར་གཞི་འདྲ་བསྒྲིགས་ཏེ་ཡོད་པ་མ་ཚད། ད་ང་ཚོ་འདྲ་པོ་ཡིན་ན་ད་ལྟའི་དོན་གཅོད་ཀྱི་འགན་བཅོལ་བའི་ཆ་ནས་སྲིད་འཛིན་མཇལ་ཁ་ཞུས་པ་རེད། སྲིད་འཛིན་གཞོན་པ་མཇལ་ཁ་ཞུས་པ་རེད། དེ་ག་ནང་བཞིན་གྱི་ཕྱི་སྲིད་བློན་ཆེན་མཇལ་ཁ་ཞུས་པ་རེད། ཨ་ནི་ག་དུས་ཡིན་པ་ཡིན་ན་ལ་གྲོས་ཚོགས་འཐུས་མི་རེད། ནང་སྲིད་བློན་ཆེན་ཚང་མ་ཐུག་གི་ཡོད་རེད། མང་པོ་ཅིག་ཐུག་ཏུ་ཡོད་པ་ཡིན་དུས། ག་དུས་ཡིན་པ་ཡིན་ན་ཡང་ད་དེ་ཚོ་གི་ཐོག་ལ་ཨ་ནི་ཐའེ་ཝན་གཞུང་གིས་ང་ཚོ་ད་ལྟ་ཐའེ་ཝན་དེ་གི་དཔལ་འབྱོར་དེ་རྒྱ་ནག་ནང་ཚུར་འཐེན་ཏེ་ལྷོ་ཕྱོགས་ཕྱོགས་ལ་ཕར་བརྒྱབ་སྟེ། རྒྱ་གར་དང་ཐའེ་ཝན་གཉིས་ཀྱི་བར་ལ་ཚོང་འབྲེལ་ཤུགས་ཆེ་བ་ཆགས་ཡག་གི་གོ་སྐབས་དེ་གི་ནང་ལ། ཨ་ནི་ང་ཚོ་བོད་པ་ཚོ་ཕྱོགས་གཅིག་ནས་རྒྱ་གར་ནང་ལ་ཡུན་རིང་པོ་བྱས་ཏེ་རྒྱ་གར་རང་ནས་འཚར་ལོངས་བྱས་བྱས་སློབ་སྦྱོང་བྱས་རྒྱ་གར་ལ་དཔེ་དེ་གོམས་གཤིས་ཡོད་པ། དེ་ནི་བོད་དང་ཐའེ་ཝན་གཉིས་བར་ལ་ཕན་ཚུན་གྱི་ཅིག་ཡིད་ཆེས་ཀྱི་འབྲེལ་བ་ཡག་པོ་ཅིག་ཡོད་པ། ཐའེ་ཝན་མི་དེ་ལམ་སང་རྒྱ་གར་ནང་འགྲོ་བ་ཡིན་ན་དེ་ཅིག་ཞལ་ལག་དང་གནམ་གཤིས་གང་ཐོག་ལ་གོན་ཡག་དཀའ་ལས་ཁག་པོ་ཡོད། དེ་གི་བར་ལ་ང་ཚོ་གི་ཅིག་གོ་སྐབས་དེ་འདྲ་མང་དུ་རག་ཡག་ས་ཡག་གི་དེ་འདྲ་གི་འབད་བརྩོན་བྱེད་ས་གི་ཤུགས་ཅིག་ཡིན་པ་མ་ཚད། དེ་ནི་དམིགས་བསལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་གོ་དོན་དང་འབྲེལ་བའི་ཐོག་ལ་ཁོང་གི་ཐུགས་བསྐྱེད་དམ་བཅའ་བཞི་དམིགས་བསལ་ནང་པའི་གི་ཆོས་ལུགས་དང་དེ་ག་ནང་བཞིན་གྱི་ཚན་རིག་པ་གི་བགྲོ་གླེང་། ཨ་ནི་སེམས་ཀྱི་འཚོ་བ་གི་ད་དེ་ག་རེ་ཟེར་དགོས་རེད། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སེམས་ཀྱི་འཚོ་བ་དེ་ཚོ་ཐའེ་ཝན་གྱི་དེ་ཚོ་སློབ་གྲྭ་ཁག་ནང་ལ་དེ་འདྲ་ཡ་ཅིག་བཙུགས་ཐུབ་ཡ་ཡོད་མེད་དེ་ཚོ་ཚང་མ་མ་འོངས་པ་ད་ང་ཚོ་ཅིག་ཤུགས་རྒྱག་དགོས་ས་དང་། དེ་ཅིག་ལས་འཆར་སྤེལ་དགོས་ཡག་གི་ནས་ལས་འཆར་གྱི་ཁོངས་སུ་ཚུད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད། སྤྱིར་དམངས་གཙོ་ཡི་རང་དབང་ལམ་ལུགས་ཀྱི་འཛིན་སྐྱོང་གི་འོག་ལ་ཡོད་པའི་གི་ཐའེ་ཝན་ཡུལ་གྲུ་དེ་བཞིན་བོད་མི་ཡི་གནས་ལུགས་ལ་ཤ་ཚ་ཆེ་བ་ཡོད་མཁན་དང་། བོད་ཀྱི་གནད་དོན་གྱི་ཐད་ལ་རྒྱབ་སྐྱོར་བརྟན་པོ་ཡོད་མཁན་ཡུལ་གྲུ་གྲས་ཤིག་ཡིན་པ་དང་། ལྷག་པར་དུ་བོད་བརྒྱུད་ནང་བསྟན་མི་ཉམས་རྒྱུན་འཛིན་བྱེད་ཕྱོགས་ཀྱི་ཐད་ལ་ཐའེ་ཝན་གཞུང་དང་ཐའེ་ཝན་མི་མང་ཚོ་གིས་བོད་མི་ཚོ་ལ་རྒྱབ་སྐྱོར་ཆེན་པོ་གནང་དང་གནང་བཞིན་ཡོད་པ་རེད། ཉན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདིའི་འུ་ཚང་འདི་ལ་བཞག་རྒྱུ་ཡིན། ཡང་ལེ་ཚན་རྗེས་མ་ཡི་ནང་བསྐྱར་དུ་མཇལ་ཡོང་། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་འགོ་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུས་ཚར་ལེ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།